རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྐུ་ཁམས་བཟང་། ཨ་ནི་ད་རིང་རྒྱལ་བའི་ལྷག་དཀར་བཟང་ཞུ་ཡ་ཡིན། ཁ་སང་སྔོན་ནས་ངས་ལྷག་དཀར་ཉིན་མོ་ལ་ད་ལྟ་གཞས་པ་ད་ལྟ་བོད་ནང་གི་གཞས་པ་སྐད་གྲགས་ཆེ་བ་རྣམས་ཀྱིས་ནི་གཞས་ད་ལྟ་ང་ཚོའི་གླུ་གཞས་ལ་རྒྱ་ཡོད་པ་དང་གོང་ས་མཆོག་ལ་བསྟོད་པ་ཕུལ་བ་དང་དེ་འདྲའི་བྲིས་ཀྱི་ཡོད་པ་སོ་སོ་བོད་ཡིག་ཐོག་ནས། ད་རིང་ང་དེ་ལ་ད་ཛ་དྲག་གི་ད་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་ད་ལྟ་ཁྲིམས་ཞིབ་པ་ཆེ་བ་བསྐོས་ཐུབ་ཀྱི་ཡོད་མ་རེད། ཁྲིམས་ཞིབ་པ་ཆེ་གི་བསྐོས་མ་ཐུབ་པ་ཙང་ད་ལྟ་བཀའ་བློན་རྣམ་པ་ཕེབས་ཐུབ་ཀྱི་ཡོད་མ་རེད། དེ་མིན་ད་ལྟ་ད་རང་དབང་གཅིག་གི་སྡེ་ཚན་དང་ཁོང་ཚོའི་འགན་འཛིན་རྣམ་པ་ད་རྒན་ཡོལ་དང་འཕོ་འགྱུར་འགྲོ་དུས་ག་ནས་དམ་བཅའ་ཕུལ་ས་ཅིག་དགོས་ཡོད་རེད་བ། སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་ད་འདི་འཕྲད་བསྡད་ཡོད་རེད་བ། འདི་ད་ད་ལྟ་ང་ཚོའི་གི་སྐབས་16པའི་གི་སྤྱི་འཐུས་རྣམས་ཀྱིས་ནི། ཁྲིམས་འགལ་དང་ཨ་ནི་ཁ་ལོ་ཁྲིམས་ལུགས་ཀྱི་བྱ་རིམ་གང་ཐོག་ལ་མ་བརྒྱུད་པའི་ཐོག་ནས་ཨ་ནི་འཕོ་འགྱུར་བཏང་བཞག་པ་གི་དཀའ་ངལ་དང་། ཨ་ནི་ད་ལྟ་མུ་མཐུད་ནས་སྐབས་17པའི་གི་སྤྱི་འཐུས་ཀྱི་དེ་ག་རང་སྤྱི་འཐུས་ད་སྤྱི་འཐུས་འགའ་ཤས་ཀྱིས་འདི་ག་རང་ཡིག་ཆ་ཨང་39པ་འདི་འགོ་ནས་གླེང་གི་ཡོད་དུས་ག་ནས་ང་ཚོ་སྤྱི་ཚོགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་ར། ད་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་ཚང་མ་གི་ད་ལྟ་བར་དུ་ད་བཅའ་ཁྲིམས་ཚང་མ་འགྲེལ་བཤད་རྒྱག་ཡོད་རེད། བཅའ་ཁྲིམས་ནང་ལོགས་གསལ་པོ་ཡོད་རེད་ར། ཡང་ད་ད་རིང་ང་ལྷག་དཀར་ལ་གཞས་དེ་བྲིས་དེ་ནི་ད་གང་གས་ཕན་ཐོགས་མི་འདུག་ད་ང་ཚོ་མང་ཚོགས་ལ་ར་ཡང་བཅའ་ཁྲིམས་དོན་ཚན་115ཡོད་ར། ད་རིང་གཅིག་ཀློག་བཞག་ན་བསམ། ཚང་མ་མཁྱེན་གྱི་ད་ཡོད་ར། ད་ར་ཡིན་ན་སོ་སོ་ཀློག་ན་སོ་སོ་ལ་ཕན་གྱི་ར། འོ་དེ་ཕྱིན་གཅིག་ཀློག་བཞག་ན་ཨ་ནི་ཚང་མ་ཡིན་གསན་ན་བི་ཡང་ཕན་གྱི་རེད་བསམ་གྱི་འདུག་མེད་ན་ཡང་ང་ཚོ་བྲིས་ན་ཡི་འགྲིག་གི་ར། ད་ངས་དང་པོ་འདི་དོན་ཚན་ནས་ང་ཚོའི་བཅའ་ཁྲིམས་རིན་པོ་ཆེ་ནང་ལ་དོན་ཚན་115ཡོད་ར། ངས་ཀྱི་ད་ལྟ་དཀའ་རྙོག་ཡོང་ས་གཅིག་ཡོད་ར། ཡིག་ཆ་ཨང་39དཀའ་རྙོག་ཡོང་ས་དེ་ནས་གཅིག་ཀློག་བཞག་ན་བསམ་སི་ར། འདི་དོན་ཚན་40པ་ནང་ལ་འཁོད་ཤག་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ། འཆར་ཅན་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་ཚོགས་ཚད་དང་དུས་ཡུན། ས་གནས་བཅས་སྤྱི་འཐུས་རྒྱུན་ལས་ནས་གོ་བསྡུར་ཐོག་སྤྱི་འཐུས་ཚོགས་གཙོ་ལྷན་རྒྱས་ཀྱིས་གཏན་ལ་ཕབ་པ་ལྟར། ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་སོ་སོར་ཚོགས་ཁོངས་བརྡ་ཁྱབ་གཏོང་རྒྱུ་དང་། ཚོགས་འདུ་སྔོན་མ་གྲོལ་བ་ནས་ཟླ་དྲུག་ནང་ཚུད་ཚོགས་འདུ་རྗེས་མ་དབུ་ཚུགས་ཟིན་པ་དགོས་རྒྱུ། འོན་ཀྱང་། ནད་ཡམས་དང་དམག་འཁྲུག་འབྱུང་བའི་འཇིགས་པ་བཅས་གང་རུང་དབང་གིས་དཀའ་ངལ་ལྡོག་མེད་འཕྲད་སྐབས་ཚོགས་འདུ་ཕར་འགྱངས་བྱ་ཆོག་པ་དང་། དུས་ཚོད་ངེས་ཅན་ནང་སྔོན་རྩིས་འཆར་འབུལ་དང་བཀའ་འཁྲོལ་བྱ་དགོས་རྣམས་སྤྱི་འཐུས་རྒྱུན་ལས་ནས་ཚོགས་ཆུང་གི་ཞིབ་འཇུག་དང་འབྲེལ་བཀའ་འཁྲོལ་གཏན་འབེབས་བྱ་ཆོག་ལ། ད་འདི་དོན་ཚན་40པ་ནང་ལ་ཡོད་ད་ལོ། ཨར་ཊི་ཀལ་40ནང་ལ་ཡོད་རེད། ང་ཚོ་གི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས། འདི་ཁོང་ཚོས་ཀྱི་ད་སྤྱི་འཐུས་གྲོས་ཚོགས་སྐབས་16པ་གི་འདི་གནང་ཐུབ་ཡོད་མ་རེད། ད་དོན་ཚན་40པ་འདི་བརྒལ་ནི་ཨ་ནི་ང་ཚོའི་ཆེས་མཐོའི་ཁྲིམས་ཞིབ་པ་གིས་ཨ་ནི་ཁོང་ཚོ་ལ་བཀའ་སྩལ་ཅིག་བཏང་ནས་ཁོང་ཚོ་འདེམས་བྱ་དང་འདེམས་བྱེད་ནས་གཅིག་ཨ་ནི་འཕྲོག་གནང་ཡོད་རེད། ད་འདི་གནང་བ་འདི་ཨ་ནི་ཁོང་ཚོས་ཀྱི་ད་སྐབས་16པ་གི་ཨ་ནི་ཚོགས་ཐེངས་10པ་ནང་ཡིན་ས་ཡོད་ཕལ་ཆེར། འདི་ནང་ལོགས་ལ་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་ཨ་ནི་ག་རེ་ཞུ་བར་ད་སྦས་ནི་གསང་བའི་ཐོག་ནས་ཨ་ནི། ད་འོས་ཤོག་བསྡུས་བྱས་བྲེལ་བ་འཚུབ་འཚུབ་བྱས་ནས་ནམ་རྒྱུན་ཡིན་ན་ཉི་མ་གཅིག་གཉིས་སྔོན་ལ་ད་འདི་གྲོས་ཆོད་གྲོས་འཆར་དེ་ཚོ་མར་བགྲོ་གླེང་བྱེད་ཡ་ལ་གོ་སྐབས་ཡོད་ས་རེད། དེ་ཉིན་མོ་འདི་ཇག་པ་རྐུ་མ་འཛོམས་པ་ནང་བཞིན་བྱས་ནས་ཨ་ནི་ཚང་མས་ཀྱི་བྲེལ་བ་འཚུབ་འཚུབ་བྱས་ནས་ཨ་ནི་ག་རེ་ཇག་གི་བར་གསེང་གཅིག་བར་ལ་ཨ་ནི་འདི་འདྲས་ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་དང་གཞན་གཉིས་དེ་འཕོ་འགྱུར་བཏང་སོང་བསམ་སོང་ར། འདི་ཚང་མ་བརྗེད་ཡ་ཡོད་ར། འདི་དྲན་པ་བརྗེད་ཡ་ཡོད་མ་རེད་ད་ར། ད་འོ་འདི་བཏང་ཆོག་གི་མེད་པ་འདི་གང་གི་ནང་འཁོད་སྐོར་ལ་ད་ར། ཨ་ནི་དོན་ཚན་54པ། དོན་ཚན་54པ་ནང་ལོགས་ལ་གྲོས་བསྡུར་བཀག་སྡོམ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་རུང་འཕོ་འགྱུར་བྱ་རྒྱུའི་སྐོར་དང་། སྤྱི་འཐུས་ལྷན་ཚོགས་ནས་ཚོགས་ཆུང་ཟུར་འཛུགས་ཀྱིས་རྟོག་ཞིབ་ཐོག་སྤྱི་འཐུས་ལྷན་ཚོགས་སུ་སྙན་ཐོ་འབྱོར་བའི་སྐབས་སུ་མ་གཏོགས། དེ་མིན་ཁྲིམས་ཞིབ་པའི་ལས་དོན་བྱེད་ཕྱོགས་སྐོར་སྤྱི་འཐུས་ལྷན་ཚོགས་སུ་བགྲོ་གླེང་དང་གྲོས་བསྡུར་བྱེད་མི་ཆོག་དོན་ཚན་54ནང་ལ་ཡོད་ད་ར། གྲོས་བསྡུར་བཀག་སྡོམ། ད་འདི་ཚང་མ་བརྒལ་ནས་ཨ་ནི་ཁོང་ཚོས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བཏང་ནས་ད་འདི་ཡིག་ཆ་ཨང་39དེ་རྩ་ཆེན་པོ་ཡིན། མགོ་ལ་འཁྱེར་དེ་ཡོད། ད་འདོད་སྐད་ལ་བཏང་ནས་ད་ཡར་མར་ཕེབས་ཡོད་རེད། ད་འདོད་ཀྱི་ད་ལྟ་སྐབས་17པ་གི་གྲོས་ཚོགས་འཐུས་མི་དེ་ཚོས་ད་འདི་ཚང་མ་ཁྲིམས་འགལ་བྱ་རིམ་གང་ཅི་ལ་རྒྱུས་མེད་པ་དེ་ད་ཚང་མ་ཁྱེད་གསན་གྱི་རེད། ད་བསྐྱར་འདེབས་ཞུ་དགོས་མ་རེད་བ། ད་ཡང་གལ་ཆེ་ཤོས་ཅིག་ག་རེ་ཡོད་རེད། ད་བཅའ་ཁྲིམས་དོན་ཚན་115ནང་ལ་ཡང་དོན་ཚན་ལྔ་པ་ཅིག་ཡོད་རེད། འདི་ཡང་ཚང་མ་གིས་གསན་དགོས་ཡ་གལ་ཆེན་པོ་རེད་ཤག་བཅའ་ཁྲིམས་ཀྱི་ཚད་འཛིན། ཨ་ནི་འདི་ནང་ལོགས་ག་རེ་བྲིས་ཡོད་དེ་ལ་ད་དོན་ཚན་ལྔ་པ་གི་བཅའ་ཁྲིམས་ཀྱི་ཚད་འཛིན་ནང་ལོགས་ལ་དང་པོ་འདི་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ། དོན་ཚན་ལྔ་པ་གི་ཨ་ནི་དོན་ཚན་དང་པོ་ནང་ལོགས་ལ་འདི་ཡོད་ད། ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་འདིའི་དོན་ཚན་གང་རུང་དང་འགལ་ཚེ་འགལ་བའི་ཆ་དེ་རྩ་འཛིན་མེད་པ་བྱ་རྒྱུ། འདི་ནང་ལོགས་ཨ་ནི་དོན་ཚན་ལྔ་པ་ནང་ལ་དོན་ཚན་དང་པོ་འདི་རེད། གཉིས་པ་འདི་གོང་གསལ་རྣམས་ཀྱི་དོན་གནད་བཅའ་ཁྲིམས་འདིའི་དོན་ཚན་ཁག་དང་འགལ་མིན་རྩོད་གླེང་བྱུང་ཚེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་གནང་རྒྱུ། འོ་ལགས་སོ། སྐུ་མཁྱེན། ད་ང་ཚོ་ཚང་མ་འདི་ལ་དོ་སྣང་བྱེད་ནི། ཨ་ནི་ཚང་མས་ཀྱི་འགན་འཁུར་ཡས་དེ་གལ་ཆེན་པོ་རེད་ཤག་ད་ངས་ད་རིང་ལྷག་དཀར་ཉིན་མོ་ར་ཚང་མ་ལ་ད་སོ་སོའི་གི་ཁ་ལོ་སྐུལ་མ་དང་སོ་སོ་བོད་ཡིག་ཀློག་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། ཨ་ནི་ཚང་མ་ལ་འདི་མར་ཀློག་བཞག་ན་དོན་ཚན་40། དོན་ཚན་54པ་དོན་ཚན་5པ། ད་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་འདི་བསྐྱར་བཅོས་འདི་གཏན་ལ་ཕབ་ཡ་འདི་2011ཟླ་བ་5པའི་ཚེས་29ཉིན་ནས་རྩ་འཛིན་གནང་བཞག་ར། དོན་ཚན་115ཅིག་ཡོད་ར། ད་འདི་ནང་ལོགས་ལ་དང་ཤོས་དེ་ལ་དོན་ཚན་དང་པོ་ནང་ལ་ནི་བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས་ལབ་ནས་ཡོད། ད་འདི་སྐྱབས་མགོན་རིན་པོ་ཆེ་ལ་ནི་རང་ཆས་སུ་སྐུ་དབང་ཨ་ནི་དོན་ཚན་དང་པོ་གི་ནང་ལོགས་ལ་ནི་དང་པོ་གཉིས་པ་གསུམ་པ་ལབ་ནས་གནང་ཡོད་རེད། ཨ་ནི་ད་ང་ཚོའི་གི་སྐབས་16པ་གི་སྦོ་ལུག་བཅུག་ཨ་ནི་སྐབས་17པ་གི་ཡང་སྐྱོ་མགོ་ནས་འདི་ག་ལོག་རེད། རྙོག་དྲ་འདི་མགོ་ནས་ཁས་ལེན། ཁྲིམས་འགལ་གྱི་ཡིག་ཆ་འདི་མགོ་ནས་ཁས་ལེན་ནས་ཨ་ནི་ཡང་རྒྱལ་བ་རིན་པོ་ཆེ་ལ་ཐུགས་སུན་པོ་བཟོས་གནང་རོགས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མར་བཀའ་ཡིག་མར་གསལ་གསལ་ཐིང་ཐིང་མར་གནང་ཡོད་རེད། ད་འདིའི་བཀའ་ཡིག་འདི་ད་ད་ལྟ་དོན་ཚན་ཚང་མ་འགལ་བ་དང་དོན་ཚན་ནང་ལ་མེད་པ་དང་ཚང་མ་གསལ་པོ་རེད་བ། ད་ཡིན་ནའི་གི་ད་ག་རེ་ཞུ་བར་ད་ཚིག་མི་འདུག་ད་རྒྱལ་བ་རིན་པོ་ཆེ་ཞུས་ན་ད་རྒྱལ་བ་རིན་པོ་ཆེའི་བཀའ་ཡིག་འདི་མགོ་རྩེ་ལ་ཁུར་ནས་ད་ཕྱག་ལས་གནང་རོགས་གནང་ལབ་ནས་ད་འདི་ཞུ་ཡ་ཡིན་ར། ཨ་ནི་ཁྲིམས་ཞིབ་པ་ཆེ་ཡ་འདི་གང་མགྱོགས་བསྐོས་རོགས་གནང་ཞུ་ཡ་ཡིན། ང་ཚོ་མི་མང་གི་རེ་འབོད་འདི་ཚོ་ལ་བདག་པོ་བརྒྱབ་ནས་མར་བརྡ་ལན་གནང་རོགས་གནང་ཞུ་ཡ་ཡིན། ང་ཚོའི་བཙན་བྱོལ་བོད་མི་གི་མང་གཙོ་གི་འབངས་ཡིན་མ་གཞི་འདི་མེད། ད་དམར་ཤོག་ཚོགས་པ་གི་འབངས་བྱེད་ཡ་གི་འདོད་པ་མེད། དྲང་བདེན་དགོས་ཡོད། ཨ་ནི་རྫུན་གཏམ་དགོས་མེད། སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་ལོག་བཤད་དགོས་མེད། འོ་འདི་ཞུ་ཡ་ཡིན། ཚང་མ་ལོ་ལྷག་དཀར་བཟང་། ཨ་ནི་ང་ཚོ་མང་ཚོགས་ཚང་མ་ནས་དོ་སྣང་བྱེད་ནི་ད་བཅའ་ཁྲིམས་རིན་པོ་ཆེ་མར་ཀློག་གནང་། ཨ་ནི་མར་འགྲེལ་བཤད་རྒྱག་གནང་། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་འབོད་སྐུལ་ཞུ་རོགས་གནང་། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་གཙོས་པའི་གི་ད་འགན་འཁུར་དགོས་འདུག་ཞུ་ཡ་ཡིན་པ། དངོས་གནས་དྲང་གནས་ད་འདི་གསལ་སྟོན་ཞུ་ཡ་ཡིན། འགན་མ་འཁུར་ན་ཨ་ནི་ལྷན་རྒྱས་ཚོ་གི་ཁྲིམས་འགལ་རང་བྱེད་ཀྱི་འདུག་ད་ཁྲིམས་ལ་སྲུང་སྐྱོབ་གནང་གི་མི་འདུག་ཁྱོད་ཚོ་ཁྲིམས་བཟོ་ལྷན་ཚོགས་ར་འགན་འཁུར་གྱི་མི་འདུག་ད་འགན་འཁུར་བའི་གི་དུས་ལ་བབ་འདུག་དེ་མིན་ཡང་བཅའ་ཁྲིམས་དོན་ཚན་གཞན་པ་དེ་འདྲ་ཡོད་རེད། ད་ང་ཚོ་མང་ཚོགས་ད་ལྟ་སྐབས་སུ་བབས་པའི་དོན་ཚན་དེ་ཚོ་ཡིན། འདི་བཞིན་ད་ཚང་མས་ཀྱི་འདི་ཐོག་ལ་ཐུགས་ཁུར་དང་འདི་ཐོག་ལ་དོ་སྣང་གནང་རོགས་གནང་། ཨ་ནི་བྲིས་རོགས་གནང་། ཨ་ནི་གསུང་སྐད་སྐྱོན་རོགས་གནང་། ད་གྲོས་ཚོགས་ལ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་།